ས་དེ་འདྲ་ཡིན་དུས་ཁོ་དངོས་ཡོད་གནས་ཚུལ་ལས་འཛམ་གླིང་ནུབ་ཕྱོགས་དུ་ད་ཛེན་གྱི་སེན་ཊར་འདི་ཏོག་ཏོག་ཙམ་ཡོད་རེད་མ་གཏོགས་གཞན་རྒྱ་མིའི་སེན་ཊར་རྒྱ་མི་ཁོ་རང་ཚོ་ཡོད་ས་སེན་ཊར་ཡོད་རེད་མ་གཏོགས་གཞན་ཞེ་དྲག་གང་ཡོད་མ་རེད། རྒྱ་མི་ག་རེ་ཟེར་ན་རྒྱ་མིའི་ཟ་ཁང་ཡོད་རེད་ད། རྒྱ་མིའི་ཟ་ཁང་འབད་པ་བཞག་འདུག་བ། འཛམ་གླིང་ག་ས་ག་རེད་ཡ། བོད་པ་བོད་པའི་ཟ་ཁང་ཟེར་གྱི་ཡོད་མ་རེད་ཡང་། བོད་པའི་ཟ་ཁང་ཟེར་གྱི་ཡོད་མ་རེད་དེ། བོད་པའི་ནང་ཆོས་ཀྱི་སེན་ཊར་ཡང་མང་པོ་འདུག་ག་དེའི་དངོས་ཡོད་གནས་ཚུལ་ཞིག་རེད་པ། བགོ་བཤའ་དེ་གྲུང་པོ་ཆགས་ཡོད་རེད། བོད་པའི་ཟ་ཁང་དགོས་ཡ་ཟེར་གྱི་མེད་པ་རེད། བོད་པའི་ཟ་ཁང་ཟ་མཁན་ཟེར་གྱི་མེད་པ་རེད། རྒྱ་མིའི་ཟ་ཁང་ཡག་ག་ཡོད་རེད། ཡིན་ནའི་ཆོས་ཀྱི་ཐོག་ལ་བཤད་ཡོང་དུས་ཙང་ནས། རྒྱ་མིའི་གོ་ཧྲང་གི་ཆོས་ལས། ད་ག་ནང་བཞིན་ཛེན་གྱི་ཆོས་ལས། བོད་ཀྱི་སངས་རྒྱས་པའི་ཆོས་དེ་གཏིང་ཟབ་པ་དང་འགྲེལ་བཤད་མང་ཡོད་བསྡད་པ་ཅིག་དོ་སྣང་ཅིག་སླེབས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བོད་པ་ཆོས་ཕྱོགས་ཀྱི་ཐོག་ནས་ད་ལྟ་ཡིན་ནའི་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཅིག་ང་ཚོ་ཕ་གི་ངོམ་ཡག་ར་ཡོད་བསྡད་པ། ང་ཚོའི་ཅིག་ཕ་གི་གཟི་བརྗིད་རུ་བསྟོད་ཡག་དེ་སངས་རྒྱས་པའི་ཆོས་རེད། དེ་ཡིན་དུས་ཙང་སངས་རྒྱས་ཀྱི་ཆོས་དེ་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ཆ་ནས་བརྩིས་པ་ཡིན་ནའི་ད་ལྟའི་གནས་སྟངས་ཐོག་ནས་བརྩིས་པ་ཡིན་ནའི་ང་ཚོ་སངས་རྒྱས་པའི་ཆོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་བོད་མིའི་རྣམ་པ་མཚོན་ཡག་དེ། ང་ཚོ་གདོང་གི་བཟོ་ལྟ་དང་སྐྲའི་ཚོས་གཞི་རྐྱང་རྐྱང་གི་ཐོག་ནས་མཚོན་ཐུབ་ཡག་གང་མི་འདུག་ག་བོད་མིའི་ཁྱད་ཆོས་བོད་མིའི་རྣམ་པ་འབུར་དུ་ཐོན་ཐུབ་ཡག་གི་རྒྱུ་ཆ་གཙོ་བོ་རུ་དེ་སོ་སོའི་རིག་གཞུང་རེད། སྐད་དང་རིག་གཞུང་རེད། སྐད་དང་རིག་གཞུང་གི་ནང་ནས་ད་བོད་སྐད་ག་ཚོད་རེད། གཙོ་བོ་དེ་རིག་གཞུང་རེད། རིག་གཞུང་གི་ང་ཚོ་ད་ཅིག་ད་གིན་ལབ་པ་ནང་བཞིན་གླུ་གར་རོལ་མོ་ལ་སོགས་པ་དེ་ཚོའི་གྲས་མང་པོ་ཞིག་ཡོད་རེད། ང་ཚོ་ཆ་ལུགས་ལ་སོགས་པ་མང་པོ་ཞིག་ཡོད་རེད་དེ། ཡིན་ནའི་རྩ་བ་རུ་དེ་མིའི་བསམ་བློའི་རྣམ་དཔྱོད་ཀྱི་སྒང་ནས་འགྲོ་དགོས་དུས་ཙང་ནས་སངས་རྒྱས་པའི་ཆོས་དེ་གཙོ་བོ་རེད་འདུག་ག་བྱས་ཙང་ང་ཚོ་བོད་པ་ཞིག་ཡིན་པའི་ངོས་ནས་བོད་པའི་ཅིག་མཚོན་རྟགས་རུ་ཟེར་ནས་མི་འདུག་བོད་པའི་རྣམ་པ་འབུར་དུ་ཡོད་བསྡད་པ་དེ་མཚོན་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་སངས་རྒྱས་པའི་ཆོས་ཆགས་བསྡད་ཀྱི་ཡོད་རེད། ངས་སོག་པོ་ཚོ་ལ་ད་ག་ཟེར་གྱི་ཡོད། སོག་པོ་ཚོས་སོ་སོའི་མི་རིགས་ཀྱི་རྣམ་པ་དཔེ་ཟུར་གསལ་རུ་ཐོན་ཡག་ཅིག་བྱེད་དགོས་བྱུང་ན་ནང་པའི་ཆོས་དེ་གལ་ཆེན་པོ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་བཞིན་དུ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་མི་ཚོ་རེད་ད་ག་རང་བཤད་བསྡད་ཀྱི་ཡོད། འབྲས་ལྗོངས་ཡིན་ནའི་རེད། ཅིག་ལ་དྭགས་ཡིན་ནའི་རེད། ཁྱེད་རང་ཚོ་ཡང་གྲངས་ཉུང་མི་རིགས་ཅིག་ཁ་སོ་ད་འབྲས་ལྗོངས་ཡིན་ནའི་རེད། དེ་ཁ་ས་ལ་དྭགས་ཡིན་ནའི་རེད། མོན་པ་ཡིན་ནའི་རེད། རྒྱ་གར་ཨ་ནི་རྒྱལ་ཁབ་དེའི་ནང་གི་མི་རིགས་ཟུར་གསལ་ཅིག་གི་རྣམ་པ་འབུར་དུ་རུ་ཡོང་ཡག་གི་ཁྱད་ཆོས་གཙོ་བོ་རུ་དེ་སངས་རྒྱས་པའི་ཆོས་ཆགས་བསྡད་ཡོད་ད། དེ་དང་འབྲེལ་རེད། ཨ་ནི་བུ་དྷི་ཡ་ལབ་ནི་བུ་དྷི་ཡ་ལེང་གུ་ཨེཇ་ལབ་ནི་རེད། གར་མིང་གར་བཏགས་ནས་མ་བཏགས་ནས་དོན་དག་བོད་ཡིག་དེ་ཆགས་བསྡད་ཡོད་རེད། དེ་གལ་ཆེན་པོ་རེད་ཟེར་ངས་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ང་ཚོ་བོད་པ་མི་རིགས་གཅིག་གི་ངོས་ནས་བོད་པའི་མི་རིགས་ངོས་ནས་བཤད་པ་ཡིན་ན་ཡང་སངས་རྒྱས་པའི་ཆོས་དེ་གལ་ཆེན་པོ་རེད་ཤག་གཉིས་ནས་བོད་པའི་ཡི་གེ་ལ་དགའ་ཞེན་སླེབས་ཡག་ཅིག་དང་བོད་པའི་ཡི་གེ་ལ་མཐོང་སླེབས་ཡག་ཅིག་བྱེད་དགོས་བྱུང་ན། སངས་རྒྱས་པའི་ཆོས་ལ་ཏོག་ཙམ་ཤེས་ཚད་རུ་ཡོད་པ་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་ཅིག་སླེབས་སོང་ན། དངོས་གནས་དྲང་གནས་བོད་ཡིག་དེ་རྩ་ཆེན་པོ་ཡིན་པ། བོད་ཡིག་མེད་ཐབས་མེད་བསྡད་པ་ཅིག་གཞི་ནས་མཐོང་ཡོང་གི་རེད། དེ་རིང་ཁ་སང་དབྱིན་ཇིའི་སྐད་དང་འཇར་མན་སྐད་དང་ཧྥ་རན་སི་སྐད་དང་སི་པེ་ནིཤ་སྐད། ཨི་ཊ་ལི་སྐད་མང་པོའི་ནང་ལོགས་ལ་ཡ་བོད་ཀྱི་ནང་པའི་ཆོས་ཡོང་གི་ཡོད་རེད་དེ། ཡིན་ནའི་ད་ལྟ་གྲུབ་ཀྱི་རྣམ་གཞག་ཞིབ་ཚགས་པོ་ཅིག་སྒང་འགྲོ་དགོས་བྱུང་ན་མཐར་གཏུགས་ན་བོད་པའི་ཡི་གེར་གཏུག་རྒྱུ་རེད་མ་གཏོགས་དབྱིན་ཇིའི་ཡི་གེ་རྐྱང་རྐྱང་གི་ཐོག་ནས་ཐག་ཆོད་པ་ད་མི་རབས་གཅིག་ཟིན་མ་གཏོགས་མི་རབས་གཅིག་གཉིས་ཟིན་མ་གཏོགས་ཕྱིན་ཡོད་མ་རེད། དེ་འདྲ་ཡིན་དུས་གཏན་འཁེལ་ཡོད་མ་རེད་བ། ང་ཚོ་བོད་ཡིག་ནང་ལོགས་ལ་ནང་པའི་ལྟ་གྲུབ་དེ་ཡིན་དུས་གཏན་འཁེལ་ནས་ལོ་སྟོང་ཕྲག་ཕྱིན་པ་ཡིན་དུས་དཔེ་ཐག་ཆོད་པ་ཅིག་ཡོད་རེད་བ། ཟེར་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ལ་དོ་སྣང་ཏོག་ཙམ་ཡོད་པ་ཡིན་ན་བོད་ཡིག་དེ་རྩ་ཆེན་པོ་ཅིག་མཐོང་བསྡད་ཡ། བོད་ཡིག་ལ་དགའ་ཞེན་སླེབས་ཡ། བོད་ཡིག་ལ་སྤོབས་པ་སླེབས་ཡ། འདི་བྱས་པ་རེད། ཆོས་ལ་དོ་སྣང་གང་མེད་ན་ཨེ་ནི་བོད་ཡིག་དགོས་ཡ་ཟེར་གྱི་མི་འདུག་བ། ཟ་སྐད་འཐུང་སྐད་མཚོན་པའི་དེང་སང་གི་ཤེས་ཡོན་ཆ་བཞག་ན་བོད་ཡིག་ལ་མཐོང་གི་བསྡད་མི་འདུག་བ། ད་འདི་སྡེ་ཚན་གཅིག་བྱས། ད་དེ་ནས་ང་ཚོ་བོད། ང་ཚོ་སྐྱོན་ཆ་གཅིག་དེ་དེང་དུས་ཀྱི་ཤེས་ཡོན་མེད་པ་འདི་གིས་ད་ང་ཚོ་སྐྱོན་ཆ་ཆེ་ཤོས་ལྷག་པ་རེད། སྐུ་མདུན་སྐུ་གོང་མས་ད་དུས་རབས་20པའི་འགོ་སྟོད་དེ་བ་སྐུ་གོང་མ་རང་ཉིད་སྐུ་ངལ་ཞེ་དྲག་འཕྲད་པ་རེད། དབྱིན་ཇིའི་དམག་གཅིག་སླེབས། དེའི་གཞུག་གུ་ཨེ་ནི་རྒྱ་དམག་གཅིག་སླེབས། དེ་གཉིས་སྐབས་ལ་ཡ་སྐུ་མདུན་སྐུ་གོང་མ་ཨེ་ནི་རྒྱ་སོག་ཡུལ་གྲུ་ལ་ཕེབས་དགོས་ཡ། དབྱིན་ཇི་དམག་ཡོང་པའི་ཁ་ཐུག་ལ། རྒྱ་དམག་ཡོང་པའི་ཁ་ཐུག་ལ་རྒྱ་གར་ཚུར་ཕེབས་དགོས་ཡ། དེ་འདྲའི་གི་གནས་ཚུལ་བྱུང་བ་རེད། དེའི་སྐབས་ལ་ཨེ་ནི་གཞི་ནས་ཅིག་རྒྱ་དཀར་ནག་གི་གནས་ཚུལ་དེ་གཟིགས་པ་ཡིན་དུས་ཙང་ནས། དེ་ནས་ལྷ་ས་ཕར་ཁ་ཚོར་ཆིབས་གྲུབ་ནས་རིང་པོར་མི་ཐོགས་པར་ཨིང་ལན་ལ་ཡ་སློབ་སྦྱོང་གཏོང་ཡག་གི་འགོ་ཚུགས་འདུག་བ། ད་ང་ཚོ་ཐབས་སྐྱོ་བ་ཅིག་ལ་ཁོ་མུ་མཐུད་ནས་བཏང་མ་ཐུབ་པ་རེད་བ། ད་དེ་དངོས་གནས་དྲང་གནས་ཀྱི་དཔེ་འགྱོད་པ་དཔག་ཏུ་མེད་པ་སྐྱེ་ཡག་ཅིག་རེད་ཤག་དེ་ཕྱི་ལོ་1900་ཕལ་ཆེར་15ཡས་མས་དེ་བ་རེད་ཤག་མུ་མཐུད་ནས་བཏང་ཐུབ་ཡོད་ན། སྤྱི་ལོ་1915་སྐོར་ནས་20་རྩ་གྲངས་30་སོ་གྲངས་40་ཞེ་གྲངས་50་ང་གྲངས་ལབ་ཡོང་དུས་ཙང་ནས་དཔེར་ན་40་ཞེ་གྲངས་བར་དུ་དེང་དུས་ཀྱི་ཤེས་ཡོན་ཡོད་མཁན་གྱི་བོད་པ་བརྒྱ་ཕྲག་སྟོང་ཕྲག་མེད་ནའི་བརྒྱ་ཕྲག་ཁ་ཤས་ཤིག་ང་ཚོ་བཟོ་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད། ད་དེ་ང་ཚོ་རྦད་ག་ལ་ད་བྱེད་ཀྱི་རེད། འཐུས་ཤོར་ཞེ་པོ་ཕྱིན་ཤག་དེ་ཡིན་དུས་ཙང་ནས་ད་སྤྱི་ལོ་1959་ང་ཚོ་བཙན་བྱོལ་བ་ད་ཆགས་བྱས་ཐབས་སྐྱོ་པོ་ཆགས་ཡོང་དུས་ཙང་ནས་59འི་ཟླ་བ་4་པའི་ནང་ལ་རྒྱ་གར་ལ་སླེབས་སོང་། ཟླ་བ་4་པའི་ཟླ་མཇུག་དེ་མུ་སུ་རི་ལ་སླེབས་སོང་། ལས་ཀ་དང་པོ་དེ་ང་ཚོ་བོད་ནས་ཚུར་ཛ་དྲག་ཡོང་བསྡད་པ་དེ་གི་དེ་ད་ཅིག་ས་སིལ་རབས་སིལ་རབས་ཅིག་ད་ཅིག་ད་ངས་ལ་ལྟོ་གོས་ཀྱི་ཅིག་ད་འགྲོ་སྟངས་རོ་ཅིག་བཟོ་དགོས་ཡ་ཅིག་ཛ་དྲག་རོ་ལས་ཀ་དེ་རེད། དེ་ལོ་གཅིག་དེ་རིང་ལ་ད་དེ་ཛ་དྲག་ཞེ་པོ་ཅིག་རེད། དེ་ནས་60་ཐམ་པའི་ཟླ་བ་ཕལ་ཆེར་བཞི་པ་ལྔ་པ་དེ་བ་གསུམ་པ་བཞི་པ་བཞི་པ་ལྔ་པ་དེ་བ་ཡིན་པ་ཡོད། ང་ཚོ་སློབ་གྲྭ་བཙུགས་པ་རེད། སློབ་གྲྭ་དང་པོ་དེ་མུ་སུ་རི་ལ་བཙུགས་པ་རེད། དེ་དུས་ཁྱེད་རང་ཚོ་ཚོར་སྤུ་གུ་ཆུང་ཆུང་ཞིག་ཡོད་མ་རེད། བོད་ནས་ཚུར་ད་ག་ཚོད་སེང་འབྲུག་འོག་ནས་ད་གློ་བུར་བོད་ཅིག་ཡོང་བསྡད་པའི་ནང་གི་ད་མཐའ་མཚམས་ལ་བ་ནས་ཕྲན་བུ་ཕྲན་བུ་ཡོད་རེད་མ་གཏོགས་གཞན་ལྷ་ས་རང་ནས་ཡོང་བསྡད་པ་དེ་ཚོ་གྲས་དེ་ད་མི་ཧྲག་རྟ་ཧྲག་ཞེ་དྲག་ཅིག་རེད་མ་གཏོགས་ཡོད་མ་རེད། ད་དེའི་ནང་གི་གཞོན་སྐྱེས་གཞོན་སྐྱེས་དེ་ཡིས་དེ་མི་50་ཐམ་པ་ཞིག་རུག་རུག་བཟོས་བྱས་མུ་སུ་རི་ལ་སློབ་གྲྭ་དང་པོ་དེ་བཙུགས་པ་རེད། དེ་དུས་དགེ་འདུན་པ་ཚོ་ལས་དགེ་འདུན་པ་ཚོ་ད་ཅིག་ང་ཚོ་ཕྱིན་ཆད་བསྟན་པའི་མེ་རོ་གསོ་ཡག་དོན་དག་ལ་རིས་མེད་ཀྱི་ད་དགེ་འདུན་པ་1500་ཅིག་ཐོག་མར་རྒྱ་གར་གཞུང་གིས་300་ཡིན་པ་ཡོད། ང་ཚོ་ད་300་ཉུང་དྲགས་ཀྱིས། ད་1500་ཡིན་གཅིག་མིན་གཅིག་དགོས་ཀྱི་ཟེར་ནས་ཨུ་ཚུགས་ཞུས་བྱས་ཨེ་ནི་སྦག་ས་ཟེར་ཡག་ལ་ཡ་སྦག་ས་ལ་ཡ་1500་གྲངས་ཀ་གཅིག་གི་གྲངས་ཚད་གཅིག་གི་དགེ་འདུན་གྱི་བསྟི་གནས་གཅིག་བཙུགས། དེའི་སློབ་གཉེར་མུ་མཐུད་ནས་གནང་ཡག་ཡོད་པ་བྱས། ཨེ་ནི་རྒྱ་གར་གཞུང་རེ་ཤན་སྤྲད་བྱས་འདུག་སེ་རེད། འཚོ་གོས་མཐུན་རྐྱེན་རེད་རྒྱ་གར་གཞུང་གིས་ད་གནང་བྱས་འདུག་སེ་ད་བསྡད་པ་རེད། ད་དེ་དུས་ང་ཚོ་དགོན་པ་བཞེངས་ཡག་དེ་འདྲའི་སྐད་ཆ་གང་ཡོད་མ་རེད་ལ། ང་ཚོ་ཞེ་དྲག་གལ་ཆེན་པོ་ཅིག་དེ་དུས་བརྩི་ཡོད་མ་རེད། ད་གལ་ཆེ་ཤོས་དེ་ངེད་ལ་བསྟན་པའི་སོན་རྩ་རུ་ཅིག་གི་དགེ་འདུན་1500་ཅིག་ནི་ཕ་གིར་ཡོད། ད་དེའི་རིང་ངས་སློབ་སྦྱོང་མུ་མཐུད་གནང་། ད་ངེད་ལ་ཁ་ཚ་དགོས་གཏུགས་ཛ་དྲག་ཆེ་ཤོས་དེ་དེང་དུས་ཀྱི་ཤེས་ཡོན་སྤྲད་ཡག་དེ་གལ་ཆེན་པོ་ཞེ་པོ་ཞིག་བརྩིས་བྱས་ཨེ་ནི་60་ཐམ་པའི་ལོ་ནས་ད་ང་ཚོ་སློབ་གྲྭ་དེ་ཡི་དུ་བཙུགས་བྱས་ད་དུས་ད་ལྟ་བར་དུ་ང་ཚོ་གཏན་འཇགས་སློབ་གྲྭས་མཚོན་པའི་ཉིན་མོའི་སློབ་གྲྭས་མཚོན་པའི་ད་སློབ་གྲྭ་དེ་དེ་གལ་ཆེ་དོན་ཆེ་བྱས་བཙུགས་བསྡད་ཡག་དེ་རེད། ད་སློབ་གྲྭ་བཙུགས་པ་ལ་བཙུགས་སྟངས་རེད། དེང་དུས་ཀྱི་ཤེས་ཡོན་རྐྱང་རྐྱང་གིས་འགྲིག་གི་རེད་པས་ལབ་ན་དེ་འགྲིག་གི་ཡོད་མ་རེད། ང་ཚོ་བོད་པ་རེད། ང་ཚོ་བོད་མི་རིགས་རེད། ང་ཚོ་ལ་རིག་གཞུང་ཡོད་རེད། ང་ཚོ་ལ་སངས་རྒྱས་པའི་ལྟ་གྲུབ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོའི་ལྟ་གྲུབ་དང་འབྲེལ་བའི་རིག་གཞུང་གཏིང་ཟབ་དེ་དང་ང་ཚོའི་ཡི་གེ་དེ་ངེས་པར་དུ་ད་བསླབ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐབས་དེ་ཨེ་ནི་ང་ཚོ་པཎྜི་ཏ་ནེ་རུ་ལ་ཡ་ད་ང་ཚོ་བོད་པའི་སྤུ་གུ་ཚོ་ཨེ་ནི་དེང་དུས་ཀྱི་ཤེས་ཡོན་དང་ང་ཚོ་བོད་ཀྱི་གནའ་རབས་ཀྱི་ཤེས་ཡོན་གཉིས་ཀ་ལ་ཡོད་བསྡད་པ་ཞིག་དགོས་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་སློབ་གྲྭ་ཟུར་དུ་དགོས་ཀྱི་ཟེར་ནས་པཎྜི་ཏ་ནེ་རུ་ལ་ཞུས། ནེ་རུས་ད་ག་རང་རྒྱབ་སྐྱོར་གནང་བྱས་ཨེ་ནི་དབུས་སོ་སའི་ཊི་ཟེར་མཁན་དེ་བཙུགས་བྱས། དེའི་ཁྱབ་ཁོངས་འོག་དེའི་སྐབས་དེ་གཙོ་འཛིན་དེ་སོ་སའི་ཊི་གི་གཙོ་འཛིན་དེ་རྒྱ་གར་དབུས་གཞུང་གི་ཨེ་ནི་དེ་Union Education Minister ཤི་རི་མཱ་ལི་ཟེར་ཡ་དེ་གིས་གནང་བ་རེད། དེ་མཐའ་མའི་ཐག་གཅོད་བྱས་པའི་ཉིན་མོ་དེ་ནེ་རུ་དང་ནེ་རུ་བྱས་ཨེ་ནི་སུད་སི་ཕྱིན་ན་ཨེ་ནི་དེ་ཤི་རི་མཱ་ལི་སུད་སི་ལ་ཕེབས། ཨེ་ནི་ང་ཚོ་སྒོར་སྒོར་བྱས་བྱས་དེའི་ས་ལ་པཎྜི་ཏ་ནེ་རུས་ད་འདུག་འདུག་འདུག་སེ་ཡིན་ད་ཟེར་ཐག་གཅོད་གཙང་མར་དེ་གནང་། དེ་medium of instruction དེ་དབྱིན་ཇི་དགོས་རེད། རྒྱུགས་སྤྲོད་བྱ་སྐད་ཡིག་དེ་དེ་དུས་ཡང་རིགས་ཁ་ཤས་ཀྱིས་ཧིན་དི་བྱས་ན། དེ་ངས་ནེ་རུར་བཀའ་འདྲི་ཞུས་པ་རེད། དེའི་གོང་ནས་དེ་དབྱིན་ཇི་བྱ་བ་རེད། དེ་དུས་ནེ་རུས་འདི་གསུངས་བྱུང་། སྐབས་དེ་ང་ཚོ་བོད་པའི་གནས་ཚུལ་འདི་འཛམ་གླིང་རྒྱལ་ཚོགས་ལ་དེ་དུས་ཞུ་ཡག་གི་ང་ཚོ་འབད་བརྩོན་ཞིག་བྱེད་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་གིས་འདི་མ་ཞུས། འདི་ཕན་ཐོགས་གང་ཡོད་མ་རེད་ཟེར་ནས་ནེ་རུ་རང་ང་དེ་དུས་ནན་པོ་བྱས་གསུངས་མྱོང་། ཡིན་ནའི་ད་ང་ཚོས་འདི་མ་ཉན་པ་བྱས་བྱས་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། ཨེ་ནི་གཞུག་གུ་ང་ཚོ་སློབ་གྲྭའི་སྐོར་ཅིག་པཎྜི་ཏ་ནེ་རུ་ང་གོ་བསྡུར་ཞུས་པའི་ཁ་ཐུག་ལ་ཡང་ནེ་རུས་འདི་གསུངས་པ་རེད། བོད་དོན་མ་བརླག་པ་བྱས་བྱས་བོད་དོན་འཐབ་འཛིང་འདི་མུ་མཐུད་ནས་འཛིན་ཡག་གི་ཐབས་ཤེས་གཙོ་བོ་དེ་བོད་པ་གཞོན་སྐྱེས་དེ་དེ་དེང་དུས་ཀྱི་སློབ་སྦྱོང་ཆ་ཚང་བ་ཞིག་སྤྲད་དགོས་རེད། འོ་ད་བོད་ཀྱི་འཐབ་རྩོད་མུ་མཐུད་ནས་འཛིན་མཁན་དེ་ཐབས་ཤེས་འདི་རེད། འཛམ་གླིང་རྒྱལ་ཚོགས་ལ་ཚར་གཅིག་ཞུས་པས་ཧ་ལས་གལ་ཡོད་མ་རེད། ནེ་རུས་འདི་གསུངས་བྱུང་། རེད་དོ། ད་འདུག་ཟེར་ནས་ང་ཚོ་སློབ་གྲྭ་དེ་བཙུགས་ནས་ད་ང་ཚོ་ག་ཚད་མེད་ལབ་ནས་རྒྱ་གར་ནང་ལོགས་ལ་ད་ བཙན་བྱོལ་བའི་སྤྱི་ཚོགས་ནང་ལ་ད་མི་རབས་གསར་པ་ཅིག་ཡར་འཚར་ལོངས་བྱེད་དེ་ད་དེ་རིང་ཁ་སང་པ་ཕ་མ་ཆགས་བསྡད་བསྡད་ཡོད་རེད། ད་དེ་གི་དེ་མེད་མེད་ལབ་ནས་སྤྱིར་བཏང་ང་ཚོ་སློབ་གྲྭ་ཐོན་བསྡད་པ་ཅིག་དང་ཅིག་དབྱིན་ཇིའི་ཕྲན་བུ་ཤེས་བསྡད་མཁན་ཅིག་ཧིན་དིའི་ཕྲན་བུ་ཤེས་བསྡད་མཁན་བོད་ཡིག་ཕྲན་བུ་ཤེས་བསྡད་མཁན་ཅིག་གི་མི་རབས་ཅིག་ང་ཚོ་ཆགས་ཐུབ་སོང་ང་། ད་ང་ཚོ་ཐོག་མར་སློབ་གྲྭ་ཅིག་མེད་པའི་དཀའ་ངལ་གྱི་འོག་ལ་ཡང་སློབ་གྲྭ་གསར་པ་ཚུགས་ཡག་གི་ད་ང་ཚོ་ཤུགས་རུ་འདུག་སེ་བརྒྱབ་པ་རེད། ད་སློབ་གྲྭ་ཚུགས་ཚར་བའི་རྗེས་ལ་ད་སྤུས་དག་རུ་གཏོང་ཡག་དེ་གལ་ཆེན་པོ་འདུག་ག་ཟེར་ནས་ད་ང་ཚོ་བར་སྐབས་ཅིག་ནས་ཨ་ནི་སྤུས་དག་རུ་གཏོང་ཡག་གི་ཐོག་ལ་ཡང་འབད་རྩོལ་རུ་བྱས་པ་རེད། རིམ་པས་རིམ་པས་ཀྱིས་འགོ་སྟོད་འགོ་སྟོད་60འི་ནང་དུ་བ་ང་ཚོ་ཤེས་རིག་ཚོགས་འདུ་ཞིག་ཚོགས་ནས་དེའི་ས་ལ་ད་ང་ཚོ་ངོ་ཤེས་པ་ཅིག་གིས་པོ་ལིཤ་སྤོ་ལགས་ཡོད་རེད། དེ་གིས་ཨ་ནི་སློབ་ཚན་དེ་ཡིན་དེ་བོད་ཡིག་ནང་བསླབ་དགོས་རེད། ཚན་རིག་དང་དེ་ཚོ་གྲས་དེ་ཡིན་གཅིག་མིན་གཅིག་བོད་ཡིག་ནང་བསླབ་དགོས་རེད། ཨ་ནི་གསར་རྙིང་སློབ་སྦྱོང་སྤྲོད་ཡག་དེ་དོ་དགོང་བསྒྱུར་བྱས། དབྱིན་ཇིའི་ནང་ནས་བོད་ཡིག་ནང་ཚུར་བསྒྱུར་ནས་ཨ་ནི་གསར་རྙིང་བོད་ཡིག་ནང་བོད་སྐད་ནང་ལོགས་ལ་ཨ་ནི་སློབ་སྦྱོང་སྤྲད་ཐུབ་དགོས་རེད་ཟེར་ནས་དེ་འདྲའི་གི་བསམ་འཆར་བྱུང་བ་རེད། སྐབས་དེ་ཡང་ང་རང་ཚོའི་དགེ་རྒན་རྣམ་པ་ཁོ་ཚོ་ཁ་ཤས་ཅིག་ཨ་ད་དེ་ཡོང་གི་མ་རེད་ཟེར། ད་ངས་ལ་དབྱིན་ཇི་ནང་བརྒྱུད་ནས་བསླབ་ན་ཡག་གི་རེད་ཟེར་འདུག་སེ་ཕྱིན་པ་རེད། དེ་ནས་རིམ་པས་རིམ་པས་ཀྱིས་ཨ་ནི་ད་དེ་ང་ཚོ་ག་ཚོད་རེད། ངས་ལ་འཛིན་གྲྭ་དང་པོ་ནས་བྱས་ནས་འཛིན་གྲྭ་གང་ས་ཞིག་བར་དུ་བོད་ཡིག་རང་གི་ནང་ལོགས་ལ་ཡ་ད་སློབ་ཚན་ཚང་མ་སློབ་ཡག་ཅིག་གི་ང་ཚོ་འདུག་སེ་ད་ལག་ལེན་བཀལ་བྱས་ང་ཚོ་ཕྱིན་པ་རེད་པ། ད་དེ་ཡིན་ང་ཚོ་སྤུས་དག་རུ་བཏང་། སློབ་སྦྱོང་སྤུས་དག་རུ་གཏོང་བ་ཙམ་དུ་མ་ཟད་པའི་ང་ཚོ་ཡིག་ཁོ་ར་ད་བོད་ཡིག་ཡར་རྒྱས་འགྲོ་ཐུབ་ཡག་ཅིག་སློབ་ཚན་གཞན་དག་ནང་ལོགས་ལ་ཨ་ནི་བོད་ཡིག་རང་གི་འདུག་གོ་ཆོད་ཐུབ་ཡག་བྱས་ན་བོད་ཡིག་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ས་དེ་ཚོ་ཚོས་ད་ང་ཚོ་ལས་འགུལ་འདུག་བསམ་པ་རེད། སྐབས་དེ་ང་ཚོའི་སྲིད་བྱུས་རུ་གོ་བོད་རིགས་ད་སྤུ་གུ་དེ་ཡིན་དེ་ཨ་ནི་འདབ་ཆགས་ཨ་ནི་བོད་སྐད་ཁ་སོ་གཤོག་པ་ཟུང་ལྡན་ནང་བཞིན་ཅིག་དེང་དུས་ཀྱི་ཤེས་ཡོན་ཡོད་པ། ང་རང་ཚོ་གནའ་རབས་ཀྱི་ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་རིག་གཞུང་གི་ཤེས་ཡོན་ཡོད་པ་ཅིག་དགོས་ཀྱི་འདུག་ཟེར་ནས་ད་འདུག་ཟེར་ནས་ད་ད་གིན་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནང་པའི་ལྟ་གྲུབ་དང་འབྲེལ་བའི་རིག་གཞུང་བཤད་ཡོང་དུས་ཙང་ནས་སློབ་སྦྱོང་ཞེ་པོ་ཅིག་གལ་ཆེན་པོ་རེད། སློབ་སྦྱོང་བྱེད་སྟངས་དེ་ཞལ་འདོན་སྐྱོར་བསྡད་པའི་བཟོ་འདྲ་འདོན་པ་སྐྱོར་བསྡད་པ་གཅིག་པོ་སྐད་ཆ་མ་རེད། དེ་སློབ་སྦྱོང་བྱེད་འགྲོ་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་ཡག་གི་ཐབས་ཤེས་ཡག་ཤོས་ཤིག་ངས་དེ་གི་ལབ་པ་ནང་བཞིན་ཕྱྭ་པ་ཆོས་སེང་ཡབ་སྲས་ནས་མར་བྱུང་བསྡད་པའི་རྟགས་གསལ་གཏོང་ཡག་གི་སྲོལ་འདི། དོན་ཚན་གང་དང་གང་ཡིན་ནའི་དོན་གང་དང་གང་ཡིན་ན་ཡང་དེ་གྲིས་བཅད་པ་ནང་བཞིན་ཅིག་ཐག་ཆོད་པོ་དང་གསལ་པོ་ཡོང་ཡག་ལ་ཡང་ཕན་ཐོགས་ཞེ་པོ་བྱེད་པ་ཡིན་དུས་ཙང་ནས་ད་ང་ཚོ་སློབ་གྲྭ་ནང་ལོགས་ལ་ཡང་རྟགས་གསལ་བསླབ་དགོས་ཀྱི་འདུག་ཟེར་ནས་དེ་དུས་མ་སུ་རི་ལ་ཡང་རེད། སློབ་གྲྭ་ཁག་ཌལ་ཧོ་སི་སློབ་གྲྭ་རེད། སིམ་ལ་སློབ་གྲྭ་རེད། ད་རྡོ་རྗེ་གླིང་སློབ་གྲྭ་ང་དེ་དུས་སླེབས་ཡོད་མ་རེད་དེ། གང་ལྟར་སློབ་གྲྭ་དེའི་དེ་སྤུ་གུ་ཆུང་ཆུང་ཚོ་ལ་རྟགས་གསལ་བསླབ། རྟགས་གསལ་གཏོང་མཁན་སློབ་ཕྲུག་ཕོ་མོ་དབྱེ་བ་མེད་པ་བྱས་བྱས་རྟགས་གསལ་གཏོང་ཡག་དེ་འདྲ་བྱུང་བ་རེད། མ་སུ་རི་ལ་རྟགས་གསལ་བཏང་བྱས་བྱས་པ་ང་རང་མཐོང་བ་རེད། ལྟ་ཡག་བྱུང་། སིམ་ལ་ལ་བྱུང་། ཌལ་ཧོ་སི་ལ་ཕལ་ཆེར་བྱུང་བསམ་བྱུང་། ད་ཡིན་ནའི་རིམ་པས་རིམ་པས་ཀྱི་དེ་སྐྱོ་རུ་ཕྱིན་པ་རེད། ཕྱོགས་གཅིག་ནས་ཆོས་ཀྱི་གནས་ཚད་དེ་ཕལ་ཆེར་མ་ལོངས་པ་མིན་འགྲོ་བསམ་གི། ཆོས་ཀྱི་ལབ་དུས་ཞལ་འདོན་ལབ་ཡག་བཟོ་འདྲ་ཅིག་དང་ཅིག་བཅོམ་ལྡན་འདས་ཀྱི་ཅིག་དེ་བ་འཁྲུངས་རབས་དང་ཅིག་དེ་འདྲས་ཀྱི་ད་ཆོས་ཀྱི་གནས་ཚུལ་རུ་སྤྱི་ཡོངས་ཅིག་འདུག་སེ་མར་འགྲེལ་བཤད་སྐྱོན་ཡག་ཅིག་མ་གཏོགས་ཞིབ་ཚགས་པོ་མར་རྟགས་གསལ་གཏང་གི་གཏང་གི་ལ་ལབ་ཡག་ཁོ་ཨེ་ནི་ཕྱོགས་གཅིག་ནས་དགེ་རྒན་གྱིས་མ་འཇོན། གཉིས་ནས་དུས་ཚོད་མེད་པ་བྱས། ཨེ་ནི་འདི་བསླབ་བྱ་ལབ་ཡག་ཁོ་ལས་སླ་པོ་ཞིག་མེད་པ་ཡིན་དུས་ཨེ་ནི་སྤུ་གུ་ཚོས་སློབ་ཚན་མང་པོ་ཞིག་བསླབ་ཀྱི་ཡོད་པ་ཡིན་དུས་ཁོས་ཡ་ཅིག་ཨེ་ནི་དུས་ཚོད་འདང་མ་འདང་དེ་འདྲའི་མང་པོ་ཅིག་ད་རྐྱེན་གྱི་འོག་ནས་གང་ལྟར་དེ་འཐུས་ཤོར་ཕྱིན་ཤག།